ད་དེ་ནས་ད་རིམ་པ་གཉིས་པ་དེ། རིམ་པ་གཉིས་པ་དེ་ལ་ཡང་ནང་གསེས། རྩོམ་སྒྲིག་གི་མདུན་ངོས་དང་ཚིག་མཛོད་མ་དཔེ། རྩོམ་སྒྲིག་དང་པོ་དང་རྩོམ་སྒྲིག་གཉིས་པ། ཨ་ནི་སྙན་ཐོ་ནང་འདྲེན་ཟེར་ཏེ་དེ་བཞི་རེད། ད་དེའི་ནང་ལོགས་ནས་ནང་འདྲེན་ཟེར་ཏེ་དེ་ད་ད་གིན་ངོ་སྤྲོད་བྱས་པ་དེ་ད་ག་རང་རེད། ཨ་ནི་དེ་ནས་ད་དང་པོ་དེ་ང་ཚོས་རྩོམ་སྒྲིག་མདུན་ངོས་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་ཅིག་བྱས། ད་འདི་རྩོམ་སྒྲིག་མདུན་ངོས་ལ་དཔེར་ན་ང་ཚོས་ཐ་སྙད་གསར་པ་ཅིག་ཡར་འདུག་སེ་བཅུག་པ་ཡིན་ན། དང་པོ་དེ་མ་ཚིག་གསར་སྣོན་ཟེར་དེ་ཅིག་ནེམ། དེ་ཅིག་ནེམ་ནས་ཨ་ནི་དཔེར་ན་ཅིག་མཆན་པ་ཟེར་རོ་ཞེས་བྱས། ཨ་ནི་རྣམ་པ་ཚོས་དེ་མཆན་པ་ཟེར་དེ་ཤད་ཀྱི་ཚབ་ལ་ཡིན་ངེས་པར་དུ་ཚེག་ཅིག་བརྒྱབ་བཞག་རོགས་གནང་། ཤད་མི་དགོས་པ་བྱས་བཞག་རོགས་གནང་། དེ་མ་འོངས་པ་འདི་ཀློག་གི་ནང་ལོགས་ལ་འཚོལ་ཞིབ་བྱེད་དུས་སྒང་ལ་ཤད་དེ་ནེམ་བསྡད་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་བྱེད་དུས་ཁོ་རང་ཚེག་རང་བཞག་བཞག་ན་འགྲིག་གི་འདུག་མཆན་པ་ཟེར། ཨ་ནི་མཆན་པ་ཟེར་ཡ་དེ་རྣམ་པ་འདི་ཚོ་རྩོམ་སྒྲིག་གནང་དུས། མཆན་པ་བྱས། ཨ་ནི་མཆན་པ་དེ་ལ་ཡ་ཨ་ནི་ཁོ་དང་པོ་དེ་བརྡ་སྤྲོད་ཀྱི་དབྱེ་བ་དེ་ག་རེ་རེད་འདུག་མིང་ཚིག་ཅིག་རེད། རེད་བ། མིང་ཚིག་ཅིག་བྱས། ཨ་ནི་དེ་ནས་སྟོང་པ་ཅིག་མར་བཞག་ནས་མིང་ཚིག་ཡིན་པ་འདུག་ཨ་ནི་དང་པོ་དེ་ཨང་རིམ་ཡོད་མེད་ན་མཆན་པ་ཟེར་དང་པོ་དེ་དེ་བྱས། ཨ་ནི་དེ་ནས་བརྡ་ཆད་ཀྱི་དབྱེ་བ་དེ་དཔེར་ན་ཅིག་ཆོས་ལུགས་ཀྱི་ཐ་སྙད་ནི་ཆོས་ལུགས་བྱས། ཨ་ནི་དེ་ནས་ཡང་མདོ་སྐོར་ལ་ཡིན་ན་མདོ། ཨ་ནི་དེ་ནས་མངོན་པ་གི་ཐ་སྙད་ཅིག་ཡིན་པ་ཡིན་ན་རེད། འདུལ་བ་གི་ཐ་སྙད་ཅིག་ཡིན་ན་རེད། ཕར་ཕྱིན་གྱི་ཐ་སྙད་ན་ག་རེ་ཡིན་ན་གཅིག་བྱས། ཨ་ནི་དེ་ནས་ཨ་ནི་ཅིག་ཨ་ནི་ཅིག་ག་རེ་ཟེར་བ་ད་ཅིག་ཕྱི་ནང་ཅིག་གསང་གསུམ་ཟེར་འགྲོ། ད་དེ་འདྲའི་ཅིག་གི་ག་ནི་ག་བྲིས་ན་རྣམ་པ་ཚོ་འགྲེལ་བཤད་བྲིས་ཡ་བྱས། རྣམ་པ་ཚོ་འགྲེལ་བཤད་བྲིས་དུས་ཙ་ནི་འདི་གི་འདི་འདུག་སེ་མནན་པ་ཡིན་ན་ཨ་ནི་དེ་རེད། དཔེར་ན་ཅིག་ཕྱི་ནང་གསང་གསུམ་ཟེར་ཏེ་དེ་ཨེན་ཊར་བྱས། ཨ་ནི་ཕྱི་ནང་གསང་གསུམ་གྱི་ཨ་ནི་དཔེར་ན་ཅིག་ད་འདི་ཧ་ཅང་གི་རྟོགས་པའི་རྟོགས་པའི་ཡོན་ཏན། དཔེར་ན་འདི་རྣམ་པ་ཚོ་འདུག་སེ་ལེའུ་འདུག་སེ་མར་བྱས་བྱས་རྟོགས་པའི་ཡོན་ཏན་ཟེར་དོན་འདི་ནི་ཨེན་ཊར་ཞུས་བྱས་འདུག་སེ་བྱས། ཡང་མིན་ན་མའུ་སི་འདུག་སེ་ཌབ་ལ་ཀི་ལིག་རྟོགས་པའི་ཡོན་ཏན། ཨ་ནི་ལྡན་པ་རེད་བ། ལྡན་པ། ཨ་ནི་དཔེར་ན་སེམས་ཅན་གྱི་ད་ག་རེ་ན་སེམས་ཅན་གྱི་གནས་པ་གསུམ། དེ་ནས་ད་ནང་ནས་མཆན་པ། ཨ་ནི་ད་དེ་རྣམ་པ་ཚོ་འདུག་སེ་བྱས་བྱས་འདུག་སེ་ཨེན་ཊར་ཞུས་འགྲོ་བས་ན་དེ་རེད། ད་དེའི་གི་འགྲོ་སྟངས་དེ་རྣམ་པ་ཚོ་དེ་རྟགས་དེ་འདུག་སེ་མནན་པ་ཡིན་ན་ད་འདིའི་ནང་ལོགས་ལ་ཐ་སྙད་100000་ལྷག་ཟིག་གི་ད་འདུག་སེ་འགྲོ་གི་ཡོད་རེད། ད་རྣམ་པ་ཚོ་འདི་བེད་སྤྱོད་འགྲོ་དེ་ག་ཚོད་མང་བཏང་ཐུབ་པ་ཡིན་ན་ཨ་ནི་ཁོ་ཡི་གེ་ཞུ་དག་གཙང་བ་དང་ཨ་ནི་ལས་སླ་བ་ཅིག་ཡོང་གི་རེད། ལྷག་པར་དུ་ད་ཡི་གེ་དག་ཆ་ཞེ་དྲག་མི་ཤེས་མཁན་འདི་ཚོ་གིས་འདི་བེད་སྤྱོད་བཏང་པ་ཡིན་ན་ཏན་ཏན་ཕན་ཐོགས་ཆེ་ཡོང་གི་རེད་བསམ་གི་འདུག་རེད་བ། ཁོ་དེ་བྱེད་ཡོང་དུས་དཔེར་ན་ཅིག་སྐྱེ་བ་གཅིག་ཐོགས་པ་ཟེར་འགྲོ། ད་དེ་འདྲའི་གི་ཐ་སྙད་མང་པོ་ཅིག་ཁོ་འདུག་སེ་འགྲེལ་བཤད་བརྒྱབ་ནས་བྲིས་ཡ་དང་དེ་འདྲ་བྱས། ཨ་ནི་དེ་ནས་ད་འཇུག་དོན་གཉིས་པ་དེ་བྲིས་ཡོང་དུས་རྣམ་པ་ཚོས་ངེས་པར་དུ་ཨང་རིམ་བྱས། ཨང་རིམ་གཉིས་པ་བྱས། ཨ་ནི་དེ་ནས་བརྡ་ཆད་ཀྱི་ནང་ནས་ཅིག་གསོ་བ་རིག་པ་འདྲ་བོ་ཅིག་ཡིན་ནའི་རེད། ཨ་ནི་དེའི་ནང་ལོགས་ཀྱི་སྡེ་ཚན། ཨ་ནི་ཆོས་ལུགས། ད་དེའི་རྣམ་པ་ཚོས་ཐ་སྙད་གང་སྔགས་ཡིན་ན་རེད། ཆོས་བརྒྱུད་ག་རེ་ག་རེ་ཡིན་ན་རེད། ཨ་ནི་གྲུབ་མཐའ་ག་རེ་ཡིན་ན་རེད། ཕྱི་རོལ་པ་དང་གྲངས་ཅན། ད་འདི་རྗེས་ཀྱི་འགྲོ་སྟངས་དེ་བཞིན་ཆོས་བརྒྱུད་ཟེར་ཡ་དེ་ཐ་སྙད་དེ་ཆོས་བརྒྱུད་ཅིག་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཡིན་པ་ཡིན་ན་དེ་བྲིས་དགོས་ཀྱི་རེད། དེ་ཐུན་མོང་མ་ཡིན་པའི་ཐ་སྙད་མིན་པ་ཡིན་ན་དེ་བྲིས་ཡ་མེད་རེད། དེ་གཅིག་བྱས། ཨ་ནི་གྲུབ་མཐའ་སྨྲ་བ་དང་དེ་འདྲའི་གི་ཐ་སྙད། ཨ་ནི་ཕྱི་རོལ་པའི་ད་དེ་ཚོ་གི་ལོ་རྒྱུས་རེད། ཨ་ནི་དེ་ནས་བརྡ་ཆད་ཀྱི་རིམ་པ། ད་རྩ་བའི་དེ་རྗེས་ཀྱི་འགྲོ་སྟངས་ཀྱི་རིམ་པ་དེ་ཚོ་རྣམ་པ་ཚོས། ང་ཚོའི་རྩོམ་སྒྲིག་སྡེ་ཚན་འགན་འཛིན་གྱིས་རྣམ་པ་ཚོ་ལ་རྗེས་ནས་ག་ལེ་ཅིག་འགྲེལ་བཤད་གནང་ཡོད་རེད་ལ། རྗེས་ནས་ང་ཚོ་ད་ཅིག་བརྙན་དེ་འདྲ་བཟོ་བྱས་རྣམ་པ་ཚོ་ངོ་སྤྲོད་བྱས་བྱས་འདུག་སེ། འགྲོ་སྟངས་རིམ་པ་དེ་ཅིག་ཆ་ཚང་ཡོད་པ་བྱས། ཨ་ནི་དེ་ནས་ད་ཅིག་ཨོ་ད་དེ་འདྲའི་གི་འགྲོ་སྟངས་རིམ་པ་བྱས། ཨ་ནི་དེ་ནས་ཅིག་དཔེ་བརྗོད་འདྲ་བོ་དེ་འདྲའི་བཞག་ཡ་ཡིན་ན་ནི་རྣམ་པ་ཚོས་ངེས་པར་དུ་དཔེ་བརྗོད་ཟེར་བྱས། ཨ་ནི་དེ་ནས་ཕར་དཔེ་བརྗོད་ཀྱི་རིམ་པ་བྲིས་ཡ་དང་། འགྲོ་སྟངས་དེ་འདྲ་བྱས་བྱས། རྣམ་པ་ཚོ་རྩོམ་སྒྲིག་གནང་པ་ཡིན་ན་ཞེ་དྲག་སྟབས་བདེ་ཡ་ཡོང་གི་རེད། ཨ་ནི་དེའི་གཞུག་གུ་དེ་ཉར་ཚགས་ཟེར་ཡ་དེ་འདུག་ཟེར་ནས་དེ་རེད། ད་དེ་ནས་ད་དཔེར་ན་ང་ཚོའི་ཐ་སྙད་འདི་འདྲ་བོ་ཞིག་ཡིན་པ་ཡིན་ན། ཞུ་དག་བཏང་ཡ་དང་དེ་འདྲའི་གི་ཐོག་ལ་རྣམ་པ་ཚོས་ནེམ་དུས་ཙང་ནས་ཞིབ་བཤེར་ཟེར་ཡ་འདི། རེད་བ། ཞིབ་བཤེར་ཟེར་ཡ་འདི་འདུག་ཟེར་ནས། ཞིབ་བཤེར་ཟེར་ཡ་འདི་ནེམ་དུས་འདི་སླེབས་ཡོང་གི་རེད། འདི་བྱས་ཡོང་དུས་ད་འདི་ནས་བཟོ་བཅོས་ཟེར་ཡ་འདི་སྒང་ལ་ཅིག་ནེམ་པ་ཡིན་ན། བཟོ་བཅོས་ཟེར་ཡ་འདི་མ་ནེམ་པ་ཡིན་ན་འདི་བཟོ་བཅོས་རྒྱབ་ས་འདི་འགྲོ་གི་མ་རེད། དཔེར་ན། ད་འདིའི་གི་ནང་ལོགས་ལ་ག་རེ་བྱེད་དགོས་རེད་ཟེར་ན། ཡི་གེ་ཡི་དཔེར་ན། དེ་འདྲའི་རེ་བ་བཏང་པ་ཡིན་ན་འདི། ཡི་གེ་དག་ཆ་ནོར་ཡོད་པ་དང་། ཨ་ནི་ཅིག་དེ་འདྲའི་བྱས་པ་ན་ཁོ་ཡི་གེ་ནོར་བ་དང་། འོ་ད་དེའི་ཚེག་བར་གཅིག་གི་ད་ཡི་གེ་བཏགས་ནོར་ཐེབས་ཡ་དེ་ཅིག་ཆ་ཚང་ཅིག་འདུག་གཙང་མ་བཟོ་ཡ་དང་དེ་འདྲ་བྱ་གི་རེད། དེ་ནི་བཟོ་བཅོས་རྒྱག་ཡ་ན་འདུག་བཟོ་རྒྱག་ཡ་དང་། ཨ་ནི་དེ་འདྲ་བོ་ཆ་བཞག་ན་ཟུག་ཟུག་ཟེར་ཉིས་བརྩེགས་ཡོད་མཁན་དེ་ཚོ་ལ་ཁོ་རྟགས་རྒྱབ་གི་རེད། ཡིན་ནའི་ཁོ་རྟགས་རྒྱབ་ཚད་ཚང་མ་ལ་ནོར་བའི་ངེས་པ་དེ་ཡོད་མ་རེད། ད་ནང་ང་ཚོས་རིམ་པས་རིམ་པས་ད་དེ་ཁོ་ག་རེ་ཟེར་དགོས་རེད། ཡར་རྒྱས་བཏང་བྱས་འདུག་སེ་འགྲོ་བསྡད་ཡ་རེད། ཨ་ནི་དེ་ནས་ཕྲད་རྣམ་དབྱེ་དང་དེ་འདྲའི་ནོར་བསྡད་པ་ཡིན་པ་ཡིན་ན། དཔེར་ན། ཀུན་གྱི་དོན་ལ་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། ཕྲད་རྣམ་དབྱེ་ཟེར་དེ་འདུག་སེ་བསྟན་པ་ཡིན་ན། ཁོ་ལམ་སང་འདི་གི་ཕྲད་རྣམ་དབྱེ་ནོར་བསྡད་པ་དེ་སྟོན་གྱི་ཡོད་རེད། དེ་བྱས་དུས་དེ་གི་ཚོན་ཁྲ་བཏང་བཞག་རྒྱུ་ད་ག་རང་ལ་ཁོ་རྟགས་བརྒྱབ་བྱས། ཨ་ནི་ཚིག་ཚིག་གཡས་ཕྱོགས་ནས་འདུག་སེ་མནན་པ་ཡིན་ན། ཨ་ནི་ན་ཅི་ཟེར་འགྲོ། དེ་རྗེས་འཇུག་དེ་ཞིག་འདི་རེད་ཟེར། ཨ་ནི་འདི་འདྲ་བ་ན་ཡི་གེ་ནོར་འཆོལ་ཚེག་གཉིས་བརྩེགས་སོང་ཙང་ཁོ་མ་གོ་བ་བྱས་བྱས་འདུག་སེ་བཞག་བཞག་ནས་འགྲིག་ཡོད་རེད། དེ་ནས་ད་དེ་རྗེས་ཚང་མ་དེ་ཚར་སོང་བ་ན། ཨ་ནི་དག་ཆ་གཅིག་གྱུར་ཟེར་ཏེ། འདི་གི་ལྟ་གི་ཡང་ད་ང་ཚོས་དག་ཆ་གཅིག་གྱུར་ཟེར་ཏེ་འདི་ནེམ་ཡ་འདི་ཡོད་མེད་ཅིག་ལྟ་གི་རེད། ཨ་ནི་དེ་ནས་འཚོལ་ཞིབ་ཟེར་ཏེ་དེ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ག་འདྲ་བོ་ཞིག་བྲིས་པ་ཡིན་ན་འདུག་དེའི་ནང་ལོགས་ལ་ཡི་གེ་ག་ག་ཚོད་ཞིག་འདུག་ཨ་ནི་དེ་ནས་འདུག་སེ་འདུག་ནེམ་ན་ཁོ་དེ་འགྲོ་སྟངས་དེ་བཞིན་རིམ་པ་རིམ་པ་མར་ཅིག་འགྲོ་གི་རེད་བ། ཁོ་ཨ་ནི་དེ་མེད་པ་བཟོས་ན་ཁོ་མེད་པ་ཆགས་འགྲོ་གི་རེད། འོ་ད་དེ་རིམ་པ་བྱས། ཨ་ནི་དེའི་ཚོན་ཁྲ་གི་འགྲོ་སྟངས་ད་གིན་ཞུས་པ་ནང་བཞིན་གྱི་དེ་འདྲ་བྱས་བྱས་རྣམ་པ་ཚོས་ཚོན་ཁྲ་དེ་འདྲ་འགྲོ་དགོས་ཡ་དང་། དེ་འདྲའི་གི་འགྲོ་སྟངས་དགོས་པ་ཡིན་ན་དེའི་འགྲོ་སྟངས་ཡོད་པ་བྱས། ཨ་ནི་ཡི་གེ་ཆེ་ཆུང་དེ་རྣམ་པ་ཚོས་ཡང་དཔེར་ན། ཡི་གེ་ཞུ་དག་བཏང་དུས་དེ་གཅིག་པོ་བྱས་བྱས་ཆེན་པོ་འདུག་སེ་བྱས་པ་ཡིན་ན་རྣམ་པ་ཚོ་ལ་མིག་ལ་ཕན་པ། ཨ་ནི་ཡི་གེ་ཆ་ཚང་ཞིག་མཐོང་ཡ་དང་དེ་འདྲའི་སྒང་ལ་ཏན་ཏན་ཕན་ཐོགས་ཡོང་གི་ཡོད་དུས་རྣམ་པ་ཚོས་འདུག་སེ་ཁོ་ཆེན་པོ་བཏང་བྱས་འདུག་སེ་བལྟས་པ་ཡིན་ན་ཡག་པོ་ཆགས་ཀྱི་རེད། ཨ་ནི་དེ་རྗེས་འགྲིག་ཚར་བ་ཡིན་ན་ལམ་སང་འགྲིག་ཟེར་ཏེ་འདུག་སེ་མནན་པ་ཡིན་ན། ཨ་ནི་འདིའི་ཚིག་མཛོད་ཨ་མ་གི་ཡི་གེ་ད་བྲིས་ས་དེའི་ནང་ལོགས་ལ་ཡ་ཁོ་དེ་བྱེད་འགྲོ་གི་རེད། ཚུར་བླུགས་བཞག་གི་རེད། ཨ་ནི་དེ་ནས་ཉར་ཚགས་ཟེར་ཏེ་འདུག་སེ་མནན། ཨ་ནི་དེ་ནས་བརྡ་སྤྲོད་ཀྱི་དབྱེ་བ། དཔེར་ན་ད་ད་གིན་འདི་ལ་མིང་ཚིག་ཟེར་དུས་བརྡ་སྤྲོད་ཀྱི་དབྱེ་བ་དེ་སླེབས་ཡོད་རེད། ཨ་ནི་ཡང་རྩ་བའི་འདིའི་ནང་ལོགས་ལ་བརྡ་སྤྲོད་ཀྱི་དབྱེ་བ་བྲིས་པ་ནང་བཞིན་འདི་ལ་གོ་གི་ཡོད་རེད། འདིའི་རྩ་བའི་ཐ་སྙད་ཁོ་རང་གཏན་འབེབས་བཟོ་བ་སོང་ཙང་། ཨ་ནི་ཐ་སྙད་གཅིག་མིང་ཚིག་དང་རྒྱན་ཚིག་གཉིས་ཀ་འགྲོ་སྲིད་ཀྱི་རེད་ལ། ཨ་ནི་དེ་རྗེས་ཞེས་ཨ་ནི་ད་ག་ནང་བཞིན་བརྡ་ཆད་ཀྱི་དབྱེ་བ་ནང་ལོགས་ལ་ཨ་ནི་ཁོ་ཆོས་ལུགས་དང་ལྟ་གྲུབ་དང་ད་དེ་འདྲ་དེ་འདྲ་རེད་ཟེར། འདིའི་ནང་ལོགས་ལ་ཡོད་དུས་ཙ་ནས་ཁོ་འདིའི་ནང་ལོགས་ཡར་བཏང་གི་ཡོད་རེད། ཡང་ཁོ་ཐ་སྙད་གཅིག་དེ་མ་འདྲ་བ་མ་འདྲ་དེ་འདྲ་ཆགས་སྲིད་ཀྱི་རེད། ཨ་ནི་འབྱུང་ཁུངས། འབྱུང་ཁུངས་ཟེར་ཡས་དེ་ད་དེ་རེད། ཟུར་ཆག་དང་རྒྱ་གར་དང་བལ་པོ་རྒྱ་ནག་སོགས་པ་ད་དེ་ཚོ་རྣམ་པ་ཚོས་ངོ་སྤྲོད་ལ་གཟིགས་པ་གཞིར་བཟུང་བྱས་བྱས། དེ་རྗེས་བརྡ་རྙིང་ཡིན་པ་ཡིན་ན་རེད། དེ་རྗེས་འདུག་སེ་བརྟག་དཔྱད་བྱས། ཨ་ནི་མིང་གི་དབྱེ་བ་ཟེར་དེ། ཐ་སྙད་དེ་མིང་ཚིག་ཅིག་ཡིན་པ་ཡིན་ན། ཨ་ནི་དེ་མིང་གི་དབྱེ་བ་ནང་ནས་ག་རེ་རེད་འདུག་མི་སྣ་རེད་དོ། ས་མིང་རེད། དགོན་སྡེ་རེད། ལྷ་ཁང་རེད། ད་འདི་ཅིག་ངེས་པར་དུ་མིང་ཅིག་ཡིན་པ་ཡིན་ན་དེ་དབྱེ་བ་དེ་ག་རེ་ཡོད་ངེས་དེ་ཚོ་ལ་ངེས་པར་དུ་དགར་རོགས་གནང་། དེ་གཅིག་བྱས། ཨ་ནི་དེ་ནས་དཔེ་རིས་དགོས་པ་ན་དེ་རེད། མ་དགོས་ན་དཔེ་རིས་དགོས་ངེས་ཅིག་ཡིན་པ་ཡིན་ན་དཔེ་རིས་དགོས་བྱས། ཨ་ནི་ཐ་སྙད་དེ་རྒྱུན་སྤྱོད། ནམ་རྒྱུན་ང་ཚོ་འཚོ་བའི་ནང་ལ་བེད་སྤྱོད་མང་ཤོས་ཀྱི་ཐ་སྙད་ཅིག་ཡིན་ན་རྒྱུན་སྤྱོད་ཟེར་དེ་གང་བཞག་བྱས། ཨ་ནི་ཁྱེད་རང་གི་ཐ་སྙད་དེ་ཐག་ཆོད་ཡོད་པ་ཡིན་ན་ཐག་ཆོད་པ་བྱས། ཐག་མ་ཆོད་པ་ཡིན་ན་མ་ཆོད་པའི་སྒང་ལ་བཞག་པ་ཡིན་ན་ལམ་སང་དེ་ཧ་གོ་གི་རེད། ཨ་ནི་དེ་ནས་མཆན། དེ་དཔེ་ཆ་དེ་ཐ་སྙད་འགྲེལ་བཤད་རྒྱག་ཡག་གི་ཁུངས་དང་ལུང་དེ་ཅིག་ག་བ་ག་བ་ཡོད་མེད། དཔེ་ཆ་ག་བ་ནས་བྲིས་ཡོད་མེད། འོ་ད་འདི་བྱས་དེ་ངེས་པར་དུ་དེའི་ནང་ལོགས་ལ་འདུག་སེ་བླུགས་བྱས། རྣམ་པ་དེ་འདུག་སེ་བླུགས་རོགས་གནང་། དེ་གཅིག་བྱས། ཨ་ནི་འདི་རྩ་བའི་ཐ་སྙད་རེད། ཨ་ནི་དེ་ནས་དེ་མིང་ཚིག་དང་དེ་ཚོ་ག་རེ་ག་རེ་བྱས་ཡོད་མེད། ཨ་ནི་རྩོམ་སྒྲིག་སྡེ་ཚན་སུ་ཡིན་མིན་དེ་བྱས་གསལ་བོ་ཞིག་དེ་ཆགས་ཡོང་གི་རེད། ཨ་ནི་དེ་ནས་རྣམ་པ་ཚོས་ཅིག་ད་གིན་དཔེར་ན་འདི་འདྲའི་གི་ཡི་གེ་རིང་པོ་བྱས་བྱས་མ་མཐོང་པ་བྱས་ན་དེའི་ཟུར་དེ་གི་འདུག་སེ་མནན་པ་ཡིན་ན་ཕར་རིང་པོ་ཆགས་ཡ་ད་དེ་འདྲ་ཡོང་གི་རེད། དཔེར་ན་འདི་འོ་འདུག་སེ་བྱས་བྱས། འོ་འདུག་སེ་བྱས་བྱས་རྩོམ་སྒྲིག་བྱེད་ཡ་གི་ད་འགྲོ་སྟངས་འདྲ་བོ་རྩ་བའི་འདི་བྱས་ཀྱི་ང་ཚོས་ཡི་གེ་ཞུ་དག་བཏང་ཡ་ད་དེ་འདྲ་ལ་ཞེ་དྲག་གི་ཕན་ཐོགས་ཀྱི་རེད། ད་འདི་རེད། ཨ་ནི་འདི་བྱས་ཚར་བ་ཡིན་ན་སེབ་བྱས་ཡ་བྱས། ཨ་ནི་དེའི་གཞུག་གུ་དེ་ཚིག་མཛོད་མ་དཔེ་ཟེར་ཡ་འདི་ད་གཙོ་བོ་གཙོ་བོ་དེ་ང་ཚོས་དཔེ་ལྟ་ས་ཅིག་ཆགས་བསྡད་ཡོད་རེད། དཔེར་ན་འདི། འདིའི་བར་དུ་དེ་ག་རེ། འགྲོ་སྟངས་དེ་འགྲིག་མེད་པ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་དེ་ནི་ཚུར་ཡོང་བྱས། ཨོ། འདིའི་འགྲོ་སྟངས་དེ་དེ་འདྲ་ཞིག་འགྲིག་མི་འདུག་ཨ་ཁོ་དེ་མེད་པ་སོང་ཙང་དེ་སེབ་བྱས་བྱས། ཨ་ནི་གཞུག་གུ་མཐའ་མ་དེ་རྣམ་པ་ཚོས་འདུག་སེ་ཅིག་གཟིགས་པ་ཡིན་ན་ཨོ། ཚིག་མཛོད་ཀྱི་སྒྲིག་སྟངས་དེ་ག་འདྲ་ཡིན་མིན་དེ་དེ་ལ་ཤར་ཡ་ཡོད་པ་བྱས། ཨ་ནི་དེ་ནས་དེ་ཞུ་དག་བྱེད་ཡ་དེ་དེ་བྱས། ཨ་ནི་དེ་གསལ་བོ་མཐོང་གི་མི་འདུག་ན་དེ་ཅིག་མནན་པ་ཡིན་ན་ཡང་དེ་ནང་ལོགས་ལ་ཡི་གེ་ནོར་སྐྱོན་དང་ད་དེ་འདྲ་ཡོད་པ་ཡིན་ན་དེ་ཕྲད་རྣམ་དབྱེ་དང་དེ་ཅིག་གི་ནོར་སྐྱོན་དང་དེ་འདྲ་ཡོད་པ་ཡིན་ན་དེ་ནང་ལོགས་ལ་འདུག་སེ་བཞག་གི་རེད། རྣམ་པ་ཚོ་དེ་གཟིགས་ཡ་ཡོད་པ་ཞིག་བྱས་དེ་རེད། ཨ་ནི་གསུམ་པ་དེ་ད་དེ་རེད། རྩོམ་སྒྲིག་དང་པོ། ད་འདིའི་ནང་ལོགས་ལ་ཡ་ད་ག་རེ་ཟེར་ན་ཐ་སྙད་འདི། སྨྲ་ཚིག་གསར་པ། སྨྲ་ཚིག་གསར་པ་ཟེར་ན་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་ཐོན་དང་པོའི་ནང་ལོགས་ལ་མེད་རྒྱུ་གི་ཐ་སྙད་ཅིག་ཡིན་པ་ཡིན་ན་རྣམ་པ་ཚོས་ངེས་པར་དུ་སྨྲ་ཚིག་གསར་པ་ཟེར་དེ་རྟགས་རྒྱབ་རོགས་གནང་། ཨ་ནི་སྨྲ་ཚིག་གསར་པ་མིན་པ་བྱས་བྱས། ཡིན་ན་དོན་དག་འདི་སྨོན་ལམ་ཚིག་མཛོད་ཆེན་པོའི་ནང་ལོགས་ལ་མེད་པ་བྱས་སྨྲ་ཚིག་དེ་ཡོད་པ་བྱས་ན་ཨ་ནི་འཇིག་རྟེན་གསར་པ་ཟེར་དེ་འདི་སྒང་ལ་རྣམ་པ་ཚོས་རྟགས་རྒྱབ་རོགས་གནང་། ཨ་ནི་དེ་ནས་རྩོམ་སྒྲིག་སྡེ་ཚན་ད་རྩ་བའི་ད་གའི་ཁོ་དེབ་སྐྱེལ་བྱེད་མཁན་དེ་སུ་ཡིན་པ་ཡིན་ན་དེ་གི་ཁོ་རང་བཞིན་གྱི་དེ་ལ་སླེབས་བསྡད་ཀྱི་རེད། ཁོ་ཁྲིད་དགོས་ཡ་གི་ཡོད་མ་རེད། ཨ་ནི་ནང་འདྲེན་པར་རིས་ནང་འདྲེན་ཟེར་དེ་ད་འདི་ད་ལྟ་ང་ཚོ་དཔེ་རིས་ད་དེ་འདྲ་ཡར་བཅུག་ས་རེད། རྣམ་པ་ཚོ་དཔེ་རིས་ཡག་པོ་དེ་འདྲ་དེ་ནང་བཅུག་ཡ་ཡོད་ན་ནི་བཅུག་བཞག་རོགས། ཨ་ནི་མེད་པ་ཡིན་ན་པར་ཆོ་མེད་ཆོ་དེ་འདྲ་ཡིན་ན་མ་བཅུག་རོགས་བྱེད། ཁོ་ད་ག་ས་ཆ་ཟ་རོགས་མ་གཏོགས་ཕན་ཐོགས་མ་རེད། འོ་དེ་པར་བཅུག་སྟངས་ཀྱི་རིམ་པ་དེ་བྱས། ཨ་ནི་རྩོམ་སྒྲིག་གཉིས་པ་དེ་རེད། རྩོམ་སྒྲིག་གཉིས་པ་དེ་ད་དེའི་ནང་ལོགས་ལ་གང་བཅུག་ཡོད་པ་དེ་ཅིག་ཆ་ཚང་ཅིག་དེ་ནས་ཁོ་རེའུ་མིག་དེའི་ནང་ལོགས་ལ་འདུག་སེ་ཐོན་བསྡད་ཀྱི་རེད། ཨ་ནི་སྙན་ཐོ་དེ་ད་རྣམ་པ་ཚོ་དཔེར་ན་ཆ་བཞག་པ་ན་ད་ད་ལྟ་ང་ཚོས་རྩོམ་སྒྲིག་བྱས་བཞག་པ་དེ་ཅིག་རེད། ཨ་ནི་དེ་ཅིག་མར་ཕྱི་ལོགས་ལ་འདོན་དགོས་ཀྱི་ཡོད་ན་ཨེག་སེལ་གྱི་ཕ་ཡིལ་རེད། ཝོར་ཌི་ཕ་ཡིལ་རེད། དཔེར་ན་ད་ཝོར་ཌི་འདྲ་བོ་ཅིག་གི་ཕ་ཡིལ་སྒང་ལ་འདུག་སེ་བྱས་པ་ཡིན་ན། ཨོ་ད་ངས་ཌེ་སི་ཊོབ་ལ་འདུག་སེ་བྱས་ནས་སེབ་བྱས་བཞག་པ་ཡིན་ན། ཨ་ནི་སྙན་ཐོ་དེ་ཕྱི་ལོགས་ལ་སྟོན་གྱི་རེད། འདི་རེད། ད་འདི་ང་ཚོས་འདུག་སེ་ཁ་ཕྱེ་བྱས་ཨ་ནི་ཅིག་པི་རིན་ཊར་བཏང་ཡ་ཡིན་ནི་རེད། ཅིག་པར་རྒྱབ་ཡ་ད་ད་དེ་འདྲའི་ག་འདྲ་བྱེད་དགོས་ཡིན་ནི་རྣམ་པ་ཚོས་འདུག་སེ་ཡ་བྱས། ཨ་ནི་ཡིན་ནའི་དེའི་ནང་ལོགས་ཀྱི་སྒྲིག་རིམ་གྱི་འགྲོ་སྟངས་དེ་ངས་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ད་འདིའི་རིམ་པ་འདི་ད་ལྟ་འདི་ནང་ལོགས་ལ་ཁོ་ཏག་ཏག་རབ་ཞིག་བསྡད་ཡོད་རེད། ཁོ་འདི་རེད། འདི་སོང་ཙང་འདི་རྣམ་པ་ཚོས་འདི་སྟོང་པ་དང་དེ་འདྲ་ཡོད་རེད། འདི་བོད་ཀྱི་རྩོམ་སྒྲིག་སྡེ་ཚན་རེད། འདིའི་ནང་ལོགས་ལ་ད་ཁོ་དེ་ཆོས་ལུགས་ཡིན་པ། ལྟ་གྲུབ་ཡོད་པ། ཐག་མ་ཆོད་པ། བོད་མི་མང་ཚིག་རེད་འདུག་ག་རེ་རེད་འདུག་ག་རེ་ཡིན་མིན་གྱི་ད་དེ་ནས་མཆན་ག་རེ་བརྒྱབ་ཡོད་མེད་དེ་ཅིག་ཆ་ཚང་ཅིག་འདུག་འདི་ནང་ཤར་ཡོང་གི་རེད། རྣམ་པ་ཚོ་ཕར་ཚུར་ཞུ་དག་དང་ཡང་ད་པར་བརྒྱབ་པའི་འོ་ད་འདི་འདྲའི་ག་རེ་ཡིན་པའི་ནས་ཁོ་དེ་བྱས་ན་འགྲིག་གི་ཡོད་རེད། དེ་ནས་ནང་འདྲེན་ཟེར་དེ་ད་གིན་ངོ་སྤྲོད་ཞུས་པ་ཞིག་སོང་ཅིག་རེད། ད་འདི་སྨོན་ལམ་ཚིག་མཛོད་ཆེན་མོ་རྩོམ་སྒྲིག་གི་བྱེད་སྟངས་ཀྱི་ངོ་སྤྲོད་ད་མདོར་བསྡུས་འདྲ་བོ་ཞིག་དེ་འདྲ་ཞིག་ཆགས་ཡོང་གི་འདུག་ཨ་ནི་རྣམ་པ་ཚོས་འདུག་སེ་བེད་སྤྱོད་གནང་བྱས་ཨ་ནི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ན་ཡང་ང་ཚོ་ལས་ཁུངས་ལ་ཡང་ཁོ་འདུག་སེ་དེ་གར་འབྲེལ་བ་ཞུས་པ་ཡིན་ན་ཡང་ང་ཚོ་ད་ལྟ་དེ་ལས་ཁ་གསལ་བཏང་དགོས་ཡ་དང་ག་རེ་བྱེད་དགོས་ཡ་དེ་བྱས་ཅིག་བྱས། ཨ་ནི་རྩ་བ་དེ་དེ། མཉེན་ཆས་སླར་གསོ་ཟེར་ཏེ་དེ་རྣམ་པ་ཚོས་མཚམས་མཚམས་ལ་འདུག་སེ་གཟིགས་པ་ཡིན་ན་ཨ་ནི་དེ་ལ་ཡ་ཁོ་ལན་འདི་སླེབས་ཀྱི་རེད། ང་ཚོས་མཉེན་ཆས་དེ་འགྱུར་བ་བཏང་འདུག་བཏང་མ་འདུག་འགྱུར་བ་བཏང་ཡོད་ན་འདི་ཁྱོད་རང་དེ་རྙིང་པ་རེད་ཤག་དེ་གསར་བ་དེ་དེ་རེད་དེ་འདྲ་རེད། ཨ་ནི་བཅུག་གི་ཡིན་པས་ཟེར་ཡིན་ལབ་བཞག་ན་ཡང་ཁོ་ཡ་བཅུག་བཞག་དེ་འདྲ་རེད། འོ་དེ་འདྲའི་བྱེད་ཀྱི་ཐོག་ནས་ད་རྣམ་པ་ཚོས་ཐུགས་ལ་འཇགས་རོགས་གནང་། ཐུགས་རྗེ་ཆེ།